ཡ་ཐོགས་མེད་ག་ཕྱིན་ཡོད། ད་ཐང་ཆེ་ད་ང་ཚོ་ཅིག་རྒྱབ། སྐོར་ར་ཅིག་རྒྱབ་འགྲོ་ཡིན་པ། སྐོར་ར་ག་ཚོད་རྒྱག་ཡ། སྐོར་ར་ད་གསུམ་བཞི་ཡིན་ད་དེ། གསུམ་བཞི་ཡིན་པ། ཆོས་ཡིན། ཨ་ནི། གསུམ་བཞི་ཅིག་ཚད་ཆོད་མེད་དོ་ད་རེ། ད་ཁ་ནང་མང་རྒྱག་ཡིན་རེད་པས། ཁ་ནང་རྒྱག་ཡིན། ཁ་ནང་རྒྱག་ཡིན་པས། དེ་བ་ཁ་ནང་རྒྱག་ཡིན་ད། ཨ་ནི་རང་ཐང་མ་འདི། ཐང་མ་ཡིན་ནོ། ཕ་ཡུལ་ག་མ་འདུག་ཕ་ཡུལ་ས་ཁོ་ར་ཡ་ཡ་མ་དུ་གང་ས་ཅིག་ཟེར་ཡ་མི་སྐྱེ་མི་ལྟོས་ས་ཅིག་ཟེར་ཡ་འོ་ཁོ་ནི་ཡིན་དོ། དེ་པ་འདི། དེ་པ་ཡིན་དོ། ང་ཡིན་དོ་ཡིན། ཨ་ལས། ཁྱེད་རང་གང་བྱེད་ཡིན་ད་ག་རེ། སྐོར་ར་རྒྱབ་པའི་མཛད་པའི་འདི་ན་པའི་སངས་རྒྱས་ཆོས་ནི་སྐོར་ར་མ་རྒྱབ་ན་ག་ནང་བྱེད་རྒྱུ་ཨ་ནི། ག་ནང་ག་ཞིག་ང་འདི་པའི་ང་འདི་པའི་ལས་ཡ་སོང་ག་ནང་བྱེད་ལ་འདུག་པས། པའི་སྒོ་མ་རྒྱག་ན་ག་རེ། སྒོ་མེ་ལ་ཤོར་ན་སྤུ་སྤུ་བྱེད་ལོང་མི་འདུག་མེ་ལ་ཤོར་དང་མ་ཤོར་དེ་ལ་ཡིན་མི་ནི་ཡ་རེ། ཤོབ་ཏོ་རང་ཉིད་ཚེ་སུམ་རེ་རེད། ག་ལེ་ག་ནང་འདུག་ད་པས། འདི་ག་རེ་ག་ལེ། བྲེལ་ལ་བརྗོད་འདོད་པས། བྲེལ་ལ་འདུག་འདི་པས། གང་འགྲོ་ཡིན་འདོད་བྲེལ་ལ། དེ་མ་བྱུང་ལ་དེ་གི། དེ་མ་བྱུང་དེ་པས་ཀྲིག་ཙེ་ཀྲིག་ཙེ་བྱུང་ན་པས་ཏིག་ཙེ་དམ་ཙེ་བྱེད་ཡིན་འདོད་སོང་། ཀྲིག་ཙེ་ཀྲིག་ཙེ་སོང་ཞིག་ན་ཡིན་མིའི་ལ་མ་ཤོར་ཟིན་ཡང་ཅིག་ག་ན་ཆུ་གི་ཟེ་པས་མིའི་ལ་མ་ཤོར་ཡ་སོང་གང་ཡོད་དེ། མི་ལ་ཟིན་པས་ཁོ་ག་ན་འདུག་ཟིན་ད་ནི་ཐོན་ཟིན་པས་ཙེ་ཆེ་ཆེ་ཐོན་ཟིན་པས། ད་ལྟ་པི་མོ་ལ་ག་ན་ན་ཡི་དེ་མེ། ཆུ་ཡིན། ཨ་ན་ན་དེ་ཙི་ཙི་སྐད་རྒྱག་ཡི་འདུག་ཙི་ཙི་སྐམ་པོ་དེ། ཡ་ཡ། ཨ་ནི་ཁྱེད་རང་ཐང་མ་འདི། ཐང་མ་ཡིན་ནོ་ཐང་ང་བརྗོད་ཡོད་དོ་བས་ཐང་ཁྲ་ཤ། དེ་རིང་ང་གུང་སེང་ད། ཨ་ལེ། ཅབ་དུ་མ། དེ་རིང་སྐོར་ར་མང་པོ་ག་ན་རྒྱག་ཡིན་ད་ད་ད། གུང་སེང་མེད་དེ་ག་སོ་ཡང་སྐོར་ར་ལ་ཡོང་གི་འདུག་ཨ་ནི། འགྲོ་འགྲོ་བ་ཡིན་ད། ཤིང་ང་ཅིག་རྒྱབ་རྒྱབ་བ་བྱེད། ཁ་འདོན་ཁོ་རང་པའི་འུར་དེ་ངས་ཡོང་ག་བྱེད་ཟེར་ཉིན་གཅིག་པའི་ངའི་རྒྱབ་ལོགས་ནས་ང་ནི་པའི་སྐད་གོ་ཉུང་ཉུང་འདྲ་སུ་རེད་བསམ་སོང་། ཅི་ག་ཅི་ཡོད་གང་། ཡ་ཡ་རྗེས་ཟིན་ད་མ་མ་རྗེས་ཟིན་ད། ཡ་ཡི་ལ་བྱེད་ས་མ་ཡི་དྲི་ཐུང་ས་གཉིས་ཆ་ལ་སྤྲོད་གི་དེ་མ་རེད་པས། བླ་མ་རྒྱ་བ་ལ་བས། ཡ་ཡ་ནི་ཤོག་ཅེ་ཡི་ཁོ་ད་ཡི། ཨ་ནི་ཅག་ཅག་ཅེ་ཅི་སྐྱོད། ཡོ་ཡོ། ཨ་ནི་སང་ནི་ཐུག་གོ། ཡ་ཡ། ཡོ་ཡོ། ཡོ་ཡོ། ཨ་ནི་ཆང་ཁོག་བཏུང་གོ་ཨ་སྙིང་རྗེ། ཆང་ཁོག་སོང་གི་རེད་པས་དེ། བཏུང་ཞེ་དྲག་མ་མྱོང་བ་ཡིན་མ། ཡོད་ན་འདྲེ་ལུང་པ་ལ་ཆང་ཁོག་སོང་བ། ཇུ་སི་ལ། ཇུ་སི་ལ་བཀོད་ན་གཅིག་པ་རེད་ཡ་ཡ། ཨ་ལེ་ཨོ། འདི་ཟ་ཨེ་པི་སམ་ཅིག་ལ་ཚ་བོ་ཟེར་ན་ཅིག་ཐུག་གི་ད་ཟ་ཁོ་འདི། ཨོ་ཁོ་ཡིན་འདུག་ཁོ་ཞིམ་པ་ག་ད་ད་ཟེར་ངེས་རོ། ཨོ། ཞིམ་པ་ད་ཟེར་ང་ད་བཏུང་མྱོང་མེད་ཁོ། ཨ་ལེ། ད་ཟ་ན་ཅིག་ཟེར། ཡ་ཡ། ཡ་ཡ།